ཨོ་ལྷན་རྒྱས་ཚང་མ་ལོ་ལ་སྐྱབས་དུ་བཀྲ་ཤིས་བདེ་ལེགས། ད་ལོ་གསར་སླེབས་པ་ལ་ཉི་མ་10་ཙམ་ཞིག་མི་འདུག་ཨ་ནི་ལས་ཀ་ཙག་ག་ཙིག་གི་དཔེ་མང་པོ་ཡོད། འདིའི་ནང་ལོགས་ལས་ཀ་གལ་ཆེ་ཤོས་ཅིག་ང་ཚོ་སྡེར་ཁ་འདི་ཆགས་འགྲོ་གི་ཡོད་རེད། སོང་ཙང་ད་ལན་ངེད་ཀྱིས་བསྟན་འཛིན་ལ་འདུག་བཞིན་ངོ་སྤྲོད་བྱས་བཞག་ཡོད། བསྟན་འཛིན་འདྲ་བོ་ཆ་བཞག་ན་ཁ་སང་ཉི་མ་མང་པོ་སྔོན་ནས་ཨ་ནི་ཁོ་རང་ཚོ་གི་ལོ་གསར་གྱི་ཆེད་དུ་སྡེར་ཁ་འདུག་བཙོང་ཡས་ཀྱི་ཆེད་དུ་ཁོང་ཚོ་དཀའ་ལས་བརྒྱབ་ཤག་ཨ་ནི་སྡེར་ཁ་ཆ་ཚང་སེཊ་ཆ་ཚང་ཅིག་ཁོ་རང་ཚོ་ལ་བཙོང་ཡས་འདུག་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ལས་ཀ་བྱེད་སྟངས་དང་བཟོ་སྟངས་དང་ཚང་མ་གཙང་མ་བྱས་དཔེ་ཡག་པོ་འདུག་ཨ་ནི་ངེད་ཀྱིས་ཁོ་རང་ཚོ་གི་ད་ལྟ་སྡེར་ཁ་སེཊ་འདི་ལ་གོང་འདི་ལ་སྐད་ཆ་དྲིས་ཡིན། གོང་འདི་སྒོར་མོ་1000་རེད་ཤག་ཨ་ནི་ཁོ་རང་ཚོ་གི་ད་ལྟ་སྡེར་ཁ་འདི་ཨ་ནི་སེཊ་ཅིག་ངེད་ཀྱིས་བྲོ་བ་ལྟ་ཡིན་པ། བྲོ་བ་ཡག་ཐག་ཆོད་ཞིག་འདུག་རོ། སོང་ཙང་རིགས་གཅིག་ད་ལྟ་སྔོན་མ་སྡེར་ཁ་མང་ཆེ་བ་ཅིག་ཉོ་དུས་སྐབས་སུ་ཁ་ཤས་གཡུག་ཡས་རེད། ཡང་མིན་ན་ཇ་བྱིའུ་ལ་སྤྲད་ཡས་རེད། ཡིན་ནའི་ཁོ་རང་ཚོ་གི་ད་ལྟ་སྡེར་ཁ་བཟོས་ཚར་རྒྱུ་དེ་དངོས་གནས་ལོ་གསར་རྗེས་ནས་ཡང་སོ་སོས་ཟ་ནས་ཡང་ཟ་རིན་ཆོག་པ་འདྲ་བོ་ཅིག་རེད་ཤག་སོང་ཙང་ད་ལན་ཁོ་རང་ཚོ་གི་སེཊ་སྡེར་ཁ་སེཊ་འདུག་བྱས་ནས་གྲ་སྒྲིག་བྱས་ཤག་རྣམ་པ་ཚོ་ཉོ་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ལ་འདུག་འབྲེལ་བ་བྱེད་རོགས་བྱེད། ད་ལྟའི་ཆ་ལ་ཅ་ལག་ཆ་ཚང་ཅིག་འདུག་ཨ་ནི་གང་མགྱོགས་མགྱོགས་འདུག་བྱས་ནས་འབྲེལ་བ།